ཞོགས་པ་བདེ་ལེགས་ཚང་མ་ལ། ད་རིང་ངའི་སྐྱེ་དམན་ན་བསྡད་བཞིན་བྱས་ཁ་སང་ན་བསྡད་རོ། ཁ་སང་ང་ཚོ་ལའིབ་འགྲོ་ཟེར་བ་མིན་ན་ནི། ད་རིང་ཡང་ན་བསྡད་ལྟ་བ་སྙིང་རྗེ། བྱས་ཙང་ང་ནི། ཡར་ལངས་བྷྲེག་ཕ་སི་བཟོས་བྱས་ཏེ་ཡར་ད་ད། I'm making chapati. ཨ་ལས་སུ་དུས། སོ་སོ། སྐྱེ་དམན་ན་བསྡད་ན་སྙིང་རྗེ། རོགས་མ་བྱས་ན་ག་དུས་བྱེད་དགོས་མ་རེད། ད་ང་ན་བ་ལས་རྒྱ་རེད་ཆུ། ཉོ་ད་བ། ཁ་ལོ། ཏིས། ཕྱི་པོ་ཉལ་གི་ཡོད་ར། སྔ་པོ་ལངས་ལ་དངོས་གནས་ཏིས་དཀའ་ལས་འདུག་ད། ཧ་གོ་ཡ་ཅང་ཡིན་རེད། ཨ་མ་འདུག་ལ་དཀའ་ལས་ག་ཚོད་ཡོད། བ་ལས་ངས་ཡག་པོ་ཚོར་འདུག་ཧོ་ཧོ། སྟོན་ང་ལོ། I will show you. དེ་བ་ལས་གོ་གོ་ད། ད་རེད་ཚིག་སེ་ཆག་གོ་ཡོད། ཀྱི་མི་ལ་བེག་ཊི་སྤྲད་འོ་ར་ཡང་། དེ་ད་ཆ་ལུགས་ས་ཡིན། ད་གི་སྤྲད་འོ་ཡ། ཨ་མ། Good morning. ག་འདྲ་འདུག་ག་འདྲ་འདུག་ག་འདྲ་འདུག་ལེ། ཡ་ཆ་དང་ཡ། ཨབ་ཆི། དང་པོ་ཆ་དང་ཡ། རུམ་ད་ད་ཆུང་། རུང་པོ་བྱས་ལ་བ་ལེན་འགྲོ་བ་བཟོས་ར་ཞེ་ན་ཡག་པོ་ཆགས། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་གིན་ང་བི་ཌིའོ་བཟོས་ཚར་ཡིན། ད་ཡང་དེ་ལ་དེ་ཡག་པ་གི་ཊི་བི་སྐད་ཆེན་པོ་ཆེན་པོ་བཏང་ཤིག་ད་ཡ་ཡང་དེ་ཀོ་པི་རའིཊ་རག་བྱས་ན་ཅག་སིང་པོ་འདུག་ད་ང་ཚོ་ཚོན་བཏང་ངེ་སླེབས་ཚར་སོང་ར། རྩི་བཏང་ངེ་སླེབས་ཚར་སོང་། ཁོ་ཚོ་ཡག་པོ་འདུག་ད་སྙིང་རྗེ། ཤིང་དཀྱིལ་མ་འདི་ལ་མཚམས་མཚམས་ད་སྟོང་པ་འདྲ་བོ་ལྷག་ཤིང་སྒང་སྟོང་པ་འདྲ་བོ་ཆགས་བྱེད་ཀྱི་དེ་ཚོ་གང་ས་ལ་ཡོད་དེ། སྤུ་ཏི་དང་རྩི་མིག་སི་བཏང་། པུ་ར་གྱང་སོང་ར། ད་སེར་པོ་སྒོ་གི་སེར་པོ་ཀ་ལར་དེ་ར་འོ་དེ་ལ་རྩི་བཏང་དེ་ཤག་ཀ་ལར་ཞེ་པོ་རྒྱབ་མེད་སྒོ་ག་ཅི་ད་ཡ་ཨིན་འགྲོ་ཁོ་རང་ཤ་ཤེ། ག་ཅི་ན་རྩི་སེར་པོ་ལྷག་དེ་ར་འོ་དེ་ཁོ་རང་བཏང་ཤོག་ལབ་པས། ཨི་ཇུན་ལྟ་གི་ཡིན་ཟེར། ད་ཁྱོད་ཡང་འགྲོ་ག་བྱེད་ན་ང་ག་འདྲ་ནང་ཡོང་འགྲོ་རོགས་འདི་གཉིས་ཅིག་ང་། ད་ལྟ་འགྲོ་ཡ་མེད་ཨ་ཀ་ལམ་སང་རྩི་བཟོ་གི་ཡོད་མེད་ལམ་སང་ཧ་གོ་འགྲོ་རུ་སྒོ་གཅིག་བཏང་བ་ད་ཧ་གོ་འགྲོ་རུ་བཏང་གི་ཡོད་མེད། ད་ལྟ་འགྲོ་ཡ་མེད། ཆུ་ཚོད་10་པ་10་དང་ཕྱེད་ཀ་སུ་འགྲོ་ཡ། ཨ་ཅག་ད་ལྟ་སླེབས་ཡོད་མ་རེད་ལ་ཟེར། ཅ་ལག་སྐྱེལ་ག་འགྲོ་དགོས་ཡོད་ཟེར། ཡ་ད་ང་རང་སྤུན་ཀྱག་ཨ་ཅག་རྩ་ལ་ཡ། ཨ་ཅག་གིས་ཀ་ཇུ་བ་དམ་དགོས་ཡིན་ན་ལེན་ཤོག་ལ་ཟེར་ར། ཀ་ཇུ་བ་དམ་ལེན་ག་འགྲོ་ཡ་ཡིན། དེ་རིང་ཏིས་གྲང་མོ་འདུག་ར། རླུང་བུ་འགྲོ་འདུག་ཇེ་ཀེ་ཊི་མཐུག་པོ་གོན་ཡིན། སྦག་སྦག་འཁྱེར་འགྲོ་བསམ། ཅ་བི་སྤྲད་ད་ཨ་པ། ཨ་པ་སྦག་སྦག་ཅ་བི། ཡ་ད་ང་ད་ངའི་ཨ་ཅག་འགྲམ་འགྲོ་ལེ་ཡིན་པ། ཨ་ཅག་ཀ་ཇུ་བ་དམ་ལེན་ག་ཤོག་ལ་ཟེར་རེད། ཀ་ཇུ་བ་དམ་པེ་ཀེ་ཊི་གཅིག་མཉམ་ལ། མ་ན་ལི་སི་བིན་ཡོད་ཨ། གྲོད་ཁོག་ལ་མ་ཕོ་ཡ། མ་ན་ལི་སི་བིན་པེ་ཀེ་ཊི་གཅིག་སྤྲད་སོང་། ད་ང་ཏག་ཏག་བར་སི་བིན་འདི་རྫོགས་ས། ད་ཅར་ནི་གཅིག་བཟོ་དགོས། འདི་སི་བིན་འདི་གྲོད་ཁོག་ལ་ཕོ་གི་མ་རེད་ལ་བར་ད་ཡང་ད་དུ་སྐབས་ཀྱི་ཀ་ལར་འདི་སེར་པོ་འགྲོ་ཡ། ཟ་ནི་འགྲོ་ཏོ་ཁོ་ཅི་ཡོད་མ་རེད། ཡང་འོ་འདི་བཟོ་དགོས་བསམས། ཡང་གྲོད་ཁོག་ལ་ཕོ་གི་མ་རེད་ལབ་ཀྱི་འདུག་ཨ་ད་ཧ་གོ་མ་སོང་། ཨ་ཡ་ང་ཏིས་བདེ་པོ་མི་འདུག་ར། ལ་ལས་དེ་བཞིན་པ་ཀ་མ། ད་ལྟ་ནང་ལ་རྩི་བཏང་དེ་ཡོད་ར། བཙོག་པ་ནི་ཆགས་ཀྱི་འདུག་ལ་ནི་ར། ད་གཙང་མ་ཡི་བཟོས་མ་སོང་། ཐབ་ཚང་དང་འདྲ་ཡོད། དེ་ཚར་ཚར་ར་བཟོ་གི་ཡིན་འགྲོ། ད་ང་ལས་ཀ་བྱེད་དགོས་ར་སྐྱིད་པོ་ཁོ་རང་མི་འདུག་སི་པན་དེ་བཟོ་འོ་བསམ་ས། དང་པོ་གེ་སི་དང་གཙང་མ་བཟོ་ཡ་ང་དང་པོ། ཡ་ཡི་དེ་སྤྱིལ་ཐུ། ཡ་ད་སི་པན་བཟོ་ཡ་གྲ་སྒྲིག་བྱེད་དེ་ད་ར། Amazon phone this. Kunafa ladies, kunafa, Dubai kunafa chocolate. Dubai kunafa chocolate ཟ་གི་ནས། ཙིག་ཏོ་ར་ཤི་དེ་མ་ཁ་ར་དེ་མ་ཁ་ར་ཤི་ཤི་དུ། Dubai kunafa ག་ཅི་ཅོག་ལེཊ་ཨ་ཤ་ཡ། སླེབས་འདུག་སེ་སྒོར་མོ་1000་ལ། ཨའོ་དེ་ངས་ང་འགྲོ་གི་ཡིན། ད་དེ་རིང་ངས་འདི་སྟོན་དགོས། ང་ཁ་སང་ནི་ས་ནི་འགྲོ་ལ་ས་ངས་ཁ་སང་བི་ཊར། Finally ག་ཚོད་འགོར་སོང་ད། बाप रे། ཟླ་བ་གཅིག་དང་ཕྱེད་ཀ་འགོར་སོང་ཀུ་ན་ཧྥ་ལས་ཡ་ལ། ཅ་ལག་ཁ་ཤས་ཡང་ཨ་མེ་ཛོན་མཉམ་དུ་ཌིལ་བྱེད་མཁན་འདི་ཚོ་འགྲམ་འདི་འོ་ལ་ཡོད་ས་ར་ཡ། ལྡི་ལི་འདི་འོ་ལ་དེ་ལྡི་ལི་འདི་འོ་ནས་འདི་འདྲ་རག་གི་ཡོད་ཀྱི་ར། ལམ་སང་སླེབས་ཀྱི་འདུག་ར། ཅ་ལག་ཁ་ཤས་ནི་ཡང་འགྲམ་འདི་འོ་ལ་ཡོད་ཀྱི་མ་ར། ལྡི་ལི་འདི་འདྲ་ལ་ཡོད་ཀྱི་མ་ར་བ། ཐག་རིང་པོ་ནས་ལེན་དགོས་ཡོད་ན་ག་རེ་ན། མང་པོ་དཔེ་འགོར་གྱི་འདུག་ད་ལྟ་འདི་ཀུ་ན་ཧྥ་འདི་མང་པོ་འགོར་སོང་། དུ་བའི་ཀུ་ན་ཧྥ། ད་འོ་ད་ཨིན་སི་ཊ་གྷ་རམ་ནང་ལ་སྐད་གྲགས་ལུང་པ་གང་བྱེད་ས་ད། ད་འོ་ནས་ཁོ་རང་ག་འདྲས་འདུག་ཁྱེད་ཚོ་ལ་ངེད་ཀྱི་དྲང་པོ་རི་བིའུ་སྤྲོད་དགོས་ལོ། བི་ཌིའོ་ནང་ལ་ད་ནང་ལོགས་པི་སི་ཏ་ཅིའོ་རློན་པ་འདྲ་བོ་བྱས་ཞིམ་མདོག་ཁ་ཤས་སྟོན་གྱི་འདུག་ག་ཟ་ནི་ཡོད་འགྲོ། སླེབས་ཡ་ཁོ་རང་ཨེ་འདྲ་མང་པོ་འགོར། ཨོན་ལན་མན་ཀེ་ཤི། 1000་རེད་ད་ལ། 1600། མ་ལས་ང་རང་ལ་1000་མ་ནི་མིན། ཤུ་གུ་བོག་སི་རིང་པོ་རིང་ཐག་ཆོད་ཤི་ལེ་ཤི། ཅོག་ལེཊ་ནི་ར་1000་ལ་དེ་ཤི། གྲུ་བཞི་ཆུང་ཆུང་གཉིས་ང་ཡིན་བསམ་སྟ་ཧ་མ་སོང་། འདི་ནང་ལ་སའིཛ་ཆུང་ཆུང་རོ་སྟོན་གྱི་འདུག་ད་ར། ད་ཡང་ཤོག་སྒམ་དོ་ད་ག་འདྲ་མཐུག་པོ་ལེ་ཤི། ཡིན་ནང་ལེན་སྟོན་དགོས་ལ། ཏིས་ཀོ་ཨ། དང་པོ་སི་པན་བཟོ་དགོས་ར། མ་ན་ལི་སི་པན་པའུ་ཌར་དེ། ཨ་ཡོ་ཕོ་ན་ཚ་ཧོབ་ཏེ་ཧོབ་ཏེ་མ་ལ་ལེ་བ་དང་ཆུ་ཀབ་ཆེན་པོ་ཞིག་བཏུང་ནས། སི་པན་བཟོས། ཏེ་ངེད་ཀྱི་སྟོན་གོ་ལ་ཀུ་ན་ཧྥ། ལུས་པ་ན་ཅ་ལ་ནོར་ནས་བཏང་ཡིན་ས་ད་ཕལ་ཆེར་ཡ། ངའི་ཧས་བེན་ལ་ནི་ཨེ་འདྲ་འགྲོ་སྦྱར་ན་ར། ཨའི་ཕོན་ཊའིབ་འགྲོ་ཕ་ཡར་ཊི་བི་འགྲོ་དེ་འདྲ་ཊའིབ་འགྲོ་ཅིག་སླེབས་ཀྱི་རེད་ཟེར། གང་ཞིག་ད་ལྟ་འོ་ད། ནོར་ནས་སླེབས་ན་དེ་ལ་ཡ་རེད་དེ་ཀམ་པི་ལེན་བྲེ་ཡ་རེད་ད། ཡག་པོ་ཅིག་པི་དགོས་ད། ནོར་རེད་ན་ཡང་པེག་རང་འཇགས་ཅིག་དགོས་ར། སྒོར་མོ་བི་1000་ག་ཅིག་ང་ཡིན་ད་ར། ཌི་ལི་ཝ་རི་བྱེད་དུས་སྐབས་སུ་1600་ལས། ཌི་ལི་ཝ་རི་ཅར་ཇི་དང་པོ་ར་བསྡོམས་ནས་ཁོང་ཚོ་གིས་སྟོན་དགོས་ད། རེད་རེད་རེད། ཤུགས་རེད་འདུག་ར་དེ། ཁ་ལ་ཁ་ལ་འདི་འདྲ་ཤུགས་རྒྱག་དགོས་བསྡད་ད། རེད་ཤག་ཀུ་ན་ཧྥ། ཨོ་ཆེན་པོ་ཞིག་ལས་ང་གི་ཆུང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 ་རེད་ཤག་ཝའོ་ཀུ་ན་ཧྥ་ཆེན་པོ་ཞིག་ལས་ཤག་རེད་ལ་ས་ངེད་ཀྱི་ཁོ་ཨེར་ཕོན་འགྲོ་ད་དེ་འདྲ་རེད་ད་སི་དེ་འདྲ་ཡིན་ད་ཡིན་ན། ཞུ་ཤིང་གི་འགྲོ་སྟོན་ག་ཆེ་ད་ཝའོ་དེ། དུ་བའི་ཀུ་ན་ཧྥ་ཅོག་ལེཊ་སྐད་གྲགས་ཆེན་པོ་འདུག་ད། རྐང་བཙུགས་འདི་འཁྱག་པ་བྱས་བྱས་ཏེ་འདི་འདུག་ཨ་ལས་མ་ཞུ་རེ་ཞིག་འདུག་ཅོག་ལེཊ་མ་ཞུ་རེ་ཞིག་འདུག་ར། ཨའི་སི་ཇེལ། ཨའི་སི་ཇེལ་ལ་འདུག་अभी देखते हैं अनबॉक्सिंग। གཅིག་ཕི་རིཇ་ནང་བླུགས་བཞག་པ། དང་པོ་གཅིག་དང་། ཨ་ལེ་ཏུ་ད་གུ་ཏི་གུ་ཏི་ཨ་གུ་ཏི་གུ་ཏི་ལ་དེ་ཤི། པཊ་པཊ་དེ་རེད་ཤི། ད་ངས་བསྟན་གོ་ལ། ཞུར་འདུག་ད་ཏིས་ད་ཨ་ཕ་ཕི་རིཇ་ནང་བླུགས་ད་ཞུར་འདུག་ད་དེ། ཐག་རིང་པོ་ནས་སླེབས་རྒྱུ་ཡིན་ས་རེད་བ། ཞུར་འདུག་ལྡི་ལི་དོ་ལ་གནམ་གཤིས་ག་འདྲ་ཡོད་ར་བ། གྲང་མོ་བཞག་རོགས་བྱེད། དེ་ཕི་རིཇ་ནང་བླུགས་ད་བ། བླུགས་ཨ་ཙི་ད་ལྟ་རང་སླེབས་པ་ད་རང་ཡིའུ་ཅིག་གྱོང་ཆུང་རག་ཡོད་འགྲོ་མ་ཞིག་ད། ལྟོ་ད་པུ་ར་ཞུར་འདུག་ལྟོ་ད། ད་ལ་ད་ལ་ད་ཞུ་ཞུ་ཕི་རིཇ་ནང་བླུགས་དགོས་ཡ་ཡོད་མ་རེད། Let's try. དུ་བའི་གི་ཅོག་ལེ་ཊི། འདི་རེད་ད་པི་སི་ཏ་ཅུ་ཡོད་ལ་འོར་ད་ནང་ལོགས་ལ། ལ་དྭགས་ལས་ནི་ད་དུ་བའི་གི་ཅོག་ལེ་ཊི་ཟ་འདུག་ད། ཡ་ད་སྒོར་མོ་1000་གི་ཅོག་ལེ་ཊི་ཐེངས་མ་དང་པོ་ཟ་གི་ཡོད། པི་སི་ཏ་ཅུ་ཡོད་དེ་འགྲོ་བ་ཡོད་རེད། པི་སི་ཏ། པི་སི་ཏ་ང་ཚོ་མང་པོ་ཟ་ཡི་ཡིན་བསམ་ད་ལ་ཨེ་འདི་འགྲོ་ད་ཅི་ཤེས། པི་སི་ཏ་མར་ད་ནི་པི་སི་ཏ་ཅུ་ལ་ན་ཁ་ཁ་རུ་བ་ནི། ཕྱི་ལོགས་ད་ཅོག་ལེ་ག་འདྲ་ཡོད་དེ་སྐོར་རེད་ཤག་ནང་ལོགས་ན་འདི་ཁ་སྟེ་འདི་ག་ཡི་མི་འདུག་ག་འདྲ་འདུག་ཀ་རན་ཅི་འདུག་ནང་ལོགས་ཀ་རན་ཅི་རེད་ཤག་ཀ་རན་ཅི་ད་ཨོ་རི་ཨོ་ཅོག་ལེ་ཊི་ཡ་ཡོད་ཨ་ནི། སིལ་ཀ་ཨོ་རི་ཨོ་ཅོག་ལེ་ཊི། ཞིམ་པོ་འདུག་ཞིམ་པོ་འདུག་འདི་ག་མི་འདུག་སྐད་སྒྲ་ལུང་པ་གང་བྱེད་ས་ཨིན་སི་ཊ་གྷ་རམ་ནང་ལ་འདི་ག་མི་འདུག་འདི་ཕི་རིཇ་ནང་ལོ། སྒོར་མོ་1000་ད་དེ་འཕྲོ་བཏང་ཡོང་མ་རེད་ད་རེད། གཉིས་གསུམ་བཞི་ལྔ་དྲུག་ཆུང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 ་པིས་12་ལ་སྒོར་མོ་1000་སྤྲད་ཡོད་ཞེ་ན། འཕྲོ་བཏང་ཡོང་མ་རེད། ཞིམ་པོ་ད་འདུག་ད་ར་ཡིན་ནའི་ཧང་སང་ཡ་སྐད་གྲགས་བཟོ་རྒྱུ་ནང་བཞིན་ད་མི་འདུག་ཨ། ཁོ་ཚོ་མ་ང་ཨ། འདི་ལྟ་སིལ་ཀ་ཅིག་ཨོ་རི་ཨོ་བིས་ཀིཊ་འདུག་ཨ། ཨོ་རི་ཨོ་ནང་ལོགས་ལ་ཨོ་རི་ཨོ་གི་ཅོག་ལེ་ཊི་འོ་འདི་ཞིམ་པ་འདུག་ཟླ་བ་གཅིག་དང་ཕྱེད་ཀ་འགོར་ད་འདི་ལས་ལ་མ། ཆུ་ཚོད་48་ར། མཁྲེགས་པོ་དེ་གས་ཟེར། འདི་ཨ་དེ་བེད་སྤྱོད་བཏང་འགྲིག་གི་འདུག་ད་ཁྱེད་རང་། ཞུ་ཞུ་གི་འདི་རེད། པུ་ར་རློན་པ་རེད་བྱ་ག་རེད་ཕ་ཡུལ། Non toxic. པི་སི་ཏ་ཅུ། པི་སི་ཏ་ཅུ་ལ་ནི་པི་སི་ཏ་མ་རེད་ནང་ལོགས་ལ་པི་སི་ཏ་ལ་པི་སི་ཏ་ར་ཡ། པི་སི་ཏ་ཡི་འགྲོ་བ་སུ་ཞེ་ར་སུ་མི་འདུག་ད། ཨོ་རི་ཇི་ནལ་པི་སི་ཏ་ཡིན་ས་མ་རེད་རྫུན་མ་ཡིན་ས། 20 degrees Celsius. དེ་པི་སི་ཏ་པར་དོ་ཨ། པི་སི་ཏ་འགྲོ་བ་ལིང་མི་འདུག་ཞེ་ད། དེ་པི་སི་ཏ་དོ་ཨ་པི་སི་ཏ་པར། པི་སི་ཏ་གི་འགྲོ་བ་ལིང་མི་འདུག་ཕི་རིཇ་ནང་བླུགས་དང་གཉིས་ཀ་སངས་རྒྱས་སྤྲོད་པ། སངས་རྒྱས་ལེགས་ལ། ཀ་བར་སྤྲོད། ད་ཀ་བར་ཁོ་ཡག་མ་རེད། ཀ་བར་ཁོ་མེད་འདི་ཆེ་རྒྱུ་དེ་འདྲ་བླུགས་ཤོག་གཞན་པ་དེ་ཀ་བར་ནང་བླུགས། འདི་ནང་ཁྱེད་ཚོ་ལ་རྔན་པ་ཡོད་རྒྱུ་ད་ཀ་སི་ཊོ་མར་ལ། ཀ་སི་ཊོ་མར་དེ་གི་རེད། ཡ་ད་དུ་བའི་ཀུ་ན་ཕ་སླེབས་ཚར་ད་དུ་བའི་ཀུ་ན་ཕ་དུ་བའི་ཀུ་ན་ཕ། མི་ནི་ཅོག་ལེ་ཊི་བར། ང་ནི་ཞེ་དྲག་ཞེ་དྲག་ཁ་སི་འགྲོ་ཐོ་མ་སི་ལ་ཁ་ཡི་ལོ་ག་འགྲོ་ཡོད། འདི་ལྟ་ར་ཨོ་རི་ཨོ་གི་ཅོག་ལེ་ཊི་སིལ་ཀ་ཨོ་རི་ཨོ་ག་ཅི་ཡོད། དེ་ཁོ་རང་བེ་སི་རེད། ད་ཤའོ་ད་ཁ་ལག་སོགས་ཉུང་ཁ་ལག་དེ་ཕ་ལེ་གོ་གོ་ད། ད་དེ་ཚེ་སེ་ཆག་གོ་དེ་ཡོ། ཀི་མི་ལ་བེ་ཊི་རི་སྤྲད་འོ་ར་ཡང་། ད་སྒོ་ལ་ཅིག་གཙང་ཆ་གཙང་མ་གཙང་མ་མཐོང་དུ་འདུག་ཨ་ནི་མཉམ་དུ་དེ་སྤྲད་དཀོན་མཆོག་ནེ་པཱལ་ལ་མི་ལ་རོགས་པ་བྱེད་རྒྱུ་བི་ཌིའོ་ལྟ་དེ་ཡོད། ད་རྒྱབ་ལོགས་སེ་ལ་བཏང་ཡག་ཤོས་ག་རེ་འདུག་ལབ་ན་ཁོ་རང་གཉིས་ཀྱིས་ཤིང་དཀྱིལ་མ་ལ་འོང་ནས་ཉལ་ས་བཏང་གི་དཔེ་ཡག་པོ་གྱང་ཨེ་འདྲ་བྱས་ནས་བཏང་གི་འདུག་ར། ཤིང་ཁ་ཤས་ཨེག་སང་དང་ཨེ་འདྲ་འགྲོ་དོ་ཡ་ཀི་ལི་སེར་ཀ་དུང་སྐྱོར་འགྲོ་དང་དེ་ཚོ་པུ་ར་བཀབ། སྒེའུ་ཁུང་རེད་དོ་སྒེའུ་ཁུང་གཙང་མ་གཙང་མ་ཆགས་ད་ང་ཉུང་ཁ་ལ་བཟོས་ཏེ་ཡོད་རེད་ད། ཁྱེད་ཚོ་ལ་ངས་གཅིག་སྟོན་དགོས་ལོ་སངས་རྒྱས་ཚེ་རིང་ཡང་ང་ལྟོས་དང་། སངས་རྒྱས་ཚེ་རིང་འདི་ལག་པ་དེ་རའིཊ་སའིཌ་ལག་པ་དེ་འབིག་གི་རེད་ད་ར་མིན་སི་ག་རེ་ལུས་འགྲོ་ཆགས་རེད་ད་ཡང་དེ། ཡུན་རིང་པོ་ཅིག་ལ་འདི་ཆ་ཡོད་མ་རེད་ད་ཡང་དེ་ཆ་དེ་ཤི་དེ་མ་ཁ་རབ་དེ་ཤི་ད་སྟོན་དགོས་ཨ་མ་ད་ཅི་ཟ་མ་ལག་པ་ཕ་ཡ་ཡོད་མ་རེད་ད་དེ་སྟོན་དགོས་དེ་ཨ་ཡ་ལ་ཨ་ཡ་ལ་ཨ་ཡ་དེ་མ་ཁ་ཅི་ཟ་མ་ཨ། ལག་པ་འཐེན་འཐེན་བཟོས་མ། རྩེད་མོ་རྩེ་དུས་འཐེན་ཡིན་གྱི་ར་ནི་ཁྱེད་རང་པའི་གཙུག་རྩེད་མོ་མ་རྩེ་དུས་ཞེད་སྣང་ཚ་བོ་དཔེ་རྩེ་ག་བྱེད་ཀྱི་ར་ཡང་འཐེན་རེ་རྩེ་ཡིན་གྱི་ར། ལག་པ་ཐེངས་རེ་བཙལ་ནས་མ། མེད་ལ། དེ་མེད་དེ་ཐེངས་རེ་མ་བཙལ་ན་འདི་ག་འདྲ་ཆགས་ས་མ། ཨ་མ་ལ། འདི་བཙལ་ད་ལ། འདི་བཙལ་ད་ལ། ཨོ་ཀུ་ནུ་ཀུ་ན་ཕ་ཟ་གིན་པས། ཀུ་ན་ཕ། ད་ལག་པ་ཕ་གི་མར་ད་རེད་བཙལ་དེ་དོ། ད་ཡང་ཁོ་ལག་པ་དེ་ཨེ་འདྲ་ཆགས་ཚར་ན་ཡོ། སྔོན་མ་ཁོ་ཆུང་ཆུང་སྐབས་སུ་ནི་ར་24་གྷན་ཊ་ཨེ་འདྲ་བསྡད་བསྡད་ཀྱི་རེད། ཁོ་རང་མ་ཕ་ནི་ཡོ། ད་གང་ཞིག་ད་ད་འོ་ད་ད་སང་ཉིན་ཞོགས་ཀས་བར་དུ་ལག་པ་ཨེ་འདྲ་ཁོ་རང་ཡོད་ན་སང་ཉིན་དགོངས་པ་ཞུ་ཞེས། ཁར་བྱས་ན་རྩེད་མོ་རྩེ་ཐེངས་རེ་རྩེ་གི་ར་ཕྲུག་ཁོ་ཚོ་ཕྲུ་གུ་རོགས་པ་མཉམ་ལ། ཁ་སང་ཐེངས་མ་གཅིག་སློབ་གྲྭ་འགྲོ་ནས་ཉི་མ་གཉིས་པ་ལ་འོ་འདི་ཆགས་སོང་། ཉི་མ་གཉིས་པ་ལ་ད་ཞེད་སྣང་ཚ་པོ་ད་ཆགས་ཡོད་ས་མི་འདུག་ཏིས་གཅིག་ཐེ་ཡིན་ལག་པ་ཚགས་འགྲོ་ཁེ་ཡིན་གི་ར་ཡ། ལམ་སང་དྲག་འདུག་སློབ་གྲྭ་ལ་ར་རྒན་ལགས་ཀྱིས་འོ་ལམ་ལག་པ་ཕ་གི་འདུག་ལ། ཁ་སང་ཆ་ཡོད་མ་རེད་ད་པུ་ར་ད་ཁ་རེ་སི་ཀེན་བྱས་པུ་ར་བྱས་ཡིན་ད་ལག་པ་རུ་གུ་འདི་ར། ཁག་པོ་ཞིག་སྐྱོན་མི་འདུག་ལ། ཌོག་ཊར་གི་ལ་ནི་ག་ལེ་ག་ལེ་ཁོ་ཆེ་རུ་ཆེ་འགྲོ་ར་ནི་འདི་བི་ཡ་མི་གི་ཆ་འགྲོ་རེད་འགྲོ་ར། ཁ་ཅིག་གང་ཞིག་མགོ་ཚོས་མི་འདུག་སི་ཀེན་བྱས་འདི་ནི་སྐྱོན་མི་འདུག་ལ། ཁ་ཁོ་ཅིག་མི་འདུག་ལ། ད་བར་བར་ལག་པ་ནི་འདི་འདི་འདི་འཇོན་འདི་ཡ། འདི་འཇོན་འདི་བར་བར་འདི་ཆ་གི་འདུག་ཁོ་ལུས་འགྲོ་ཆ་གི་ཡོད་ན་ཅིག་ཨ་ཡ་ལབ་གི་འདུག་ཨ་ཡ་ཁ་ཅིག་མགོ་ཚོས་མི་འདུག་ཆུང་ཆུང་སྐབས་སུ་འདི་ཆ་གི་འདུག་ལ་ནི་སི་ཀེན་བྱས་ཌོག་ཊར་སྟོན་པུ་ར་བྱས་ཡིན་ད་སྐྱོན་མི་འདུག་ལ། ཁྱེད་ཚོ་ལ་ངས་སྟོན་དགོས་ལོ། སྒེའུ་ཁུང་འདི་འདྲ་རྩིས་བརྒྱབ་ཚར་ཡིན་ད། ད་ཁོང་ཚོ་འདི་ལ་ཏིས་གོ་རྒྱུ་འགྲོ་ཤི་ད། རྩིས་དཀར་པོ་ད་ལྟ་བཟོས་ཏེ་ཤོ་དེ་བཏང་དུས་སྐབས་སུ་དེ་བྱེད་དགོས་ལ། རྩིས་དཀར་པོ་བཏང་ཤོག་ལ་སི་རང་ཅག་གང་ནས་ཡོ། དེ། ཤིང་དེ་ཚོ་ཁོ་རང་ཚོ་རྩིས་བརྒྱབ་ཚར་རེད་ད་སྒེའུ་ཁུང་ཤིང་། ད་ཏིས་དཀར་པོ་གི་གཙང་མ་གཙང་མ་མཐོང་གི་འདུག་གཞན་པ་དེ་གཉིས་ལ་གྷི་རེ་ཀ་ལར་ཌལ་འདུག་ཅིག་ཁྱད་མཚར་ཆགས་འདུག་ཁ་ཤིང་ལ་ན་གཉེན་ནི་བ་རན་ཌ་ར་དེ་འོ་དེ་གི་དེ་ཏིས། ཡག་པོ་མ་མཐོང་ཨེ་འཇོག་ད་གཙང་མ་བཟོ་ཡ་ཡིན་དེ་ཚོ་པུ་ར། ཨ་ཕ་ཤོག་ད་ང་ནི་འདི་ལྕགས་སྒམ་ཕྱི་ལོགས་སྟོན་གོ་འདི་ཤོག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 ་རིལ་ད་དེ་ན་ལས་ཀ་ཚང་མ་རེད་ང་ནི། གཙང་མ་བཟོ་ད་དང་པོ་དེ་ལྕགས་སྒམ་དེ་ཕྱི་ལོགས་སྟོན་ང་ནི། རྒྱབ་ལོགས་སེར་ལ་རྩིས་བཏང་འདུག་ད། རྩིས་དཀར་པོ་ཡ། དཀར་པོ་བེད་གཙང་ང་མཐོང་གི་འདུག་ཨ་མ་ཀ་ལར་དཀར་པོ་སྒང་ལ་ཁོང་ཚོ་གི་ཅིག་མིག་སི་བྱས་ར་འོ་དེ་གི་བེད་ཁོ་ར་ཝེ་རྒྱབ་པའི་ཇོ། དཀར་པོ་ན་དཀར་པོ་ཡང་ཨོཕ་ཝའིཊ་ལ་ཡི་འགྲོ་ཤི་ད་ཅིག་ཝེ་ཁོ་རང་རྒྱབ་ཀྱི་འདུག་ཀ་ལར། ཨ་ཡ་ད་ཌ་བལ་བཏང་དགོས་ཀྱི་རེད། དེ་ཆར་གི་ར་ཡང་མགོ་ནས་ཌ་བལ་བཏང་གི་རེད་ཟེར་སྐམ་ཚར་ནས། ཨ་མ་རླུང་བུ་རླུང་བུ། ཨ་མ་སོ་པ་གང་ལ་འདི་ཅན་རིལ་འདི་ཚོ་ལྟ་བསྡད་པ་ནི་ཤོར་ཏོ། ཚོན་འདྲ་ཡག་པོ་འཇུས་ཚར་ཤོ་ཏོ། གང་འདྲ་ཡག་པོ་འཇུས་ཚར་ཤོ་ཏོ། བསྡད་པ་ཐུ་སླེབས་ཚར་ཤོ། ད་འདི་ཌ་བལ་བཏང་གི་རེད། ད་འདི་སྐམ་གི་ར་རང་ཆས་བཏང་གི་རེད། འདི་གང་སྐམ་ཡང་ཚར་ཤོ་ཀུན་འཇོག་སོང་། ད་འདི་ཌ་བལ་ཡིན་ས་རེད། आप लोग इधर फटाफट लगा दिया। इतना जल्दी लग गया। ये डबल है ना? नहीं, नहीं, अभी तो दो तो है। ये सिंगल है अभी? हाँ। अच्छा, जल्दी जल्दी हो गया ना? फिर भी वो जल्दी हो गया। ओह। ཁ་ཅིག་སོང་ཨ་ཡ་དེ་གི་མང་པོ་ཨ་ཡ་དེ་དེ་སྨན་ཁང་འགྲོ་མ་སྨན་ཁང་འགྲོ་ལོ། ཉི་མ་ཨེ་འདྲ་ཆགས་ཀྱི་མ་རེད་ད་ནས་ན་གི་ད་ཀོ་འདྲ་ལུས་ཆགས་ཀྱི་རེད་ད་ད་ལྟ་མང་པོ་ན་གི་ཡོད་ས་ཧ་ཡིན་འདུག་མང་པོ་འདུག་པ་པོ་ཅིག་པོ་ཅིག་ཁྱོད་འདྲ་མ་ཇེ་ཀེཊ་གྱོན་ཇེ་ཀེཊ་གྱོན་སྨན་ཁང་འགྲོ་ལོ། སྨན་ཁང་གཏོང་བ་འགྲོ་ལོ་མ་སྤྲང་ད་མི་འདུག་མི་ནས་ད་ཁོ་ན་བོ་ཡོད་ས་ནམ་རྒྱུན་ཨེ་འདྲ་མི་བ་ཡ། ཁོ་ནམ་རྒྱུན་ཆུང་ཆུང་ནས་ཏིས་ཏིས་ཨེ་འདྲ་ཆགས་ཀྱི་རེད་ད་ར། ཡུན་རིང་པོ་རྗེས་ལ་ཆགས་སོང་ད་ར་དེ་རིང་ད། གང་ཞིག་དེ་རིང་ལག་པ་ལག་པ་འཐམ་ནས་ར་མང་པོ་ན་ཡི་འདུག་ཨ་ཡ་ཨ་ཡ་ལབ་ཀྱི་འདུག་ར། ནམ་རྒྱུན་ཨེ་འདྲ་ཨ་ཡ་ཨ་ཡ་ཨེ་འདྲ་ལབ་ཀྱི་མ་རེད། མང་པོ་ངུ་གི་འདུག་ད་གཞན་ངན་འགྲོ་ཞིག་དང་། ཌོག་ཊར། ཇེ་ཀེཊ་སོ་ཊར་ཡོད་རྒྱུ་དེ་བཞག་ཟིན་འགྲིག་ཡོད་འདུག་ཁྱོད་ད་ག་སུས་བཞག་སློབ་གྲྭ་སོ་ཊར་གི་དམ་པོ་འདུག་གི་ཨ་ཕ་ཌོག་ཊར་ཅེག་ཨབ་བྱེད་དུས་ཅག་སིང་པོ་རེད། ཇེ་ཀེཊ་ཏིས་ད་ལུས་སོ་ར་གོ་ཡན་ལི་ལ་བོ་རེད། དམ་པོ་འདུག་གི་ཌོག་ཊར་བསྟན་ན་ཡང་ཙི་པི་བཅུག་ར་ནི་ཨ། དེ་ལས་ཆེ་ག་རེ་ཡོད་རེད་ད་དེ་ཆེན་པོ། ནམ་བར་7་དང་ཕྱེད་ཀ་རེ་གཅིག་ལ་རེད་ལ་ད་མི་འགྱུར་ལ་ནམ་བར་ཡོད་ནམ་བར་ནི་མི་འགྱུར་ནམ་བར་ལེན་དགོས། དང་པོ་ཁོ་ཨོར་ཐོ་ལ་གཅིག་སྟོན། ཨོ་ཨོ་ལ། ཨོ་ཨོ་ལ། ཨ་ཆེ་ཨ་མ་ཤོ་ཨ་མ་ཤོ་ཨ་མ་ཤོ། ང་ཚོ་སྨན་ཁང་འགྲོ་དགོས་ལོ་ཨ་མ། ཆུ་དགོས། ང་ཚོ་སྨན་ཁང་འགྲོ་དགོས་ལོ་ཨ་མ། ཚང་གི་ཨ་མ་ང་ཚོ་སྨན་ཁང་འགྲོ་དགོས་ལོ། ཧེ་མ། སློབ་གྲྭ་ལ་ཚུ་གུ་བྱས་མང་དྲགས་པ་རེད་ནི་ལག་པ་ཨེ་འདྲས་ཆག་གི་འདུག་ཨ་མ་ཁྱོད་རང་། སློབ་གྲྭ་ཚུ་གུ་དཔེ་བྱེད་ཡོད་ཨ་ཁྱོད། ལག་པ་སུ་འཐེན་བྱུང་ཨ་མ་ལ་ད། ང་ལག་པ་ཨ་ཡ་ཡོད་ད་ང་ལ་མ་འཐེན་ཨ་ལབ་ལོ། ལ་མ་མ། ཧེ་མ་ད་ལག་པ་སྟོན་ག་འགྲོ་ལོ། ལོ། ཕོ་ལེ་སི། ཡང་ད་ཁོ་སྨན་ཁང་ཁྲིད་ཡ་ཡིན་སངས་རྒྱས་ཚེ་རིང་། དེ་རིང་ལག་པ་ཨ་ཡ་ལ་ཡོད་འདུག་ནམ་རྒྱུན་ནང་བཞིན་མི་འདུག་ནམ་རྒྱུན་ཨེ་འདྲས་ཆ་ན་བི་ཁོ་ཀུ་ཅོ་མ་བཏང་བསྡད་བཞག་གི་རེད། ཨ་ཡ་ལ་ནི་ངུ་མ་རེད། ད་གིན་ནི་ཨ་ཡ་ལ་ནི་མང་པོ་ངུས་འདུག་I love you. ཡ་མ་མ་ད་འགྲོ། ད་འགྲོ་ཨ་པ་འགྲོ་ཡང་ཕ་གི་ཀྲོ་ཀོ་མང་པོ་ཡོད་གི་རེད་ད་ཡང་ང་ཚོ་སྐོར་གི་རེད་ད། ད་འགྲོ་གོ་ད་ཨ་ཅག་མིག་ཤེལ་གོན་གོ་ཏིས་གོ། ཡ་ཡ་ཨ་མ་འགྲོ་གི་འགྲོ་ཆེ་ཨ་པ་ཁྱོད་ནི་ཨ་མ་མིག་ཤེལ་གོན་ལོ། གོན་ཆ་རྒྱག་འོང་ཡང་། ལོ་དེ་ཚོ་པར་ཞིག་ར་ཡང་ཕྱི་པོ་ཆ་ན། ཨ་ཕ་གི་ཧན་མི་ག་འདྲས་གོན་ཤེས་བེད་ཁོ་རང་མ་བཏང་ཞིག་འདུག་ཁོ་རྒྱབ་ལོགས་མགོ་པུ་ར་ཏོ་ད། ཨ་ཡ། དེ་ཤ་མ་ཁྱེར་ཤི་ལག་པ། ལག་པ་ཁྱེར། ཚུར་ཤོག་དེ་ཨ་ཡ་དེ་མ་ཨ་ཡ་དེ། ཨ། སངས་རྒྱས། ཨ་ཡ་དེ། Bye bye. རྒྱབ་དེ་ལོ་མ། ཏོ་ད་ལག་པ་ཡ་གཅིག་གོ་ཏོ་ད་ལག་པ་ཡ་གཅིག་གོ་མ་ཕར་ར་ག་འདྲས་དེ་ཅི་དེ་ཤི། རྩེད་མོ་རྩེ་དེ་ཤི། ནང་ལ་ད་ཨ་ཡ་ཨ་ཡ་ལ་ངུས་ད་ད་ཨ་ཡ་ལ་ལ་ཡིན་མི་འདུག་ག་ཡང་ལག་པ་ཕ་ཡི་མི་འདུག་ད་ལག་པ་སུ་ཏྲ་ཕུ་ཐུང་རིང་པོ་བྱས་ནས་ག་འདྲས་ཤ་ཤི་འདུག་སངས་རྒྱས་མ་ལག་པ་དགུ་བཅུ་བཏང་ད་ལག་པ་ཡ་ཀྱ་ད། One, 11, 17. ལག་པ་གཉིས་ཀ་ཕ་ད་པ་ཁྱེད་རང་གི་ལག་པ་ནི། ལག་པ་ཏིས་ཀྱ་ད་ད། One. ནའི་ད་ན་ཡོད་ས་རྣམ་འགྱུར་ཅན་ཅན་ད། ནོས། ད་ཨི་ཀྲུ་ཏོ་ད་དང་གི་ལག་པ་ཕ་ཡི་མི་འདུག་གི་ཌོག་ཊར་རྒན་རེ་ཇོའིན་འདི་ར་ཊགས་ལ་སྟ་ར་བཟོས་སྟ་ར་ཡ། ལག་པ་ལམ་སང་ཕས། ལག་པ་ཚང་འདྲ། གལ་སྐྱོན་མེད་རེད་ཟེར་ཁོ་ཆེར་ཆེར་འགྲོ་ར་འདི་འདྲ་འགྲོ་རེད་ལ། ཁོ་ཧོབ་ཏེ་འཐོམ་བསྡད་འདུག་སྐབས་སུ་དེ་ཕྲུ་གུ་གི་འདི་འཐེན་ན་དེ་འདི་ཆ་འགྲོ་རེད་ཟེར་ལུས་སུ་འདི་ཆ་འགྲོ་རེད་ཟེར། ད་བཱས་དེ་འདི་འགྲོ་དེ་ཤི། ང་ཞེ་ཅུས་ད་ནང་ལ་ད་ཨ་ར་ཨ་ར་ལ་ངུ་ནས་ཌོག་ཊར་གྱིས་བཟོས་ཚར་བ་ད་ལམ་སང་འདྲ་ཚར་ཤི། ནས་ད་འགྲོ་འགྲོ། ད་ཁོ་རྔན་པ་དེ་ཆུ་འདོན་གྱི་འདུག་ཨ་མ། ག་རེ་ཆུ། ཁ་ཆུ་ཡག་པོ་མིན་ཏེ། ད་མཚམས་ཁ་སང་ངས་གཅིག་སྦ་ཁུག་ནས་བཞག་ཡིན་པ། འདོན་གྱི་ཞིག་ད། ཨེ་ཀི་མཉམ་ལ་གཡོ་ཞེས་ཞྭ་མོ་ཁོ་ལ། ཁོ་ཞྭ་མོ་དེ་ཆེན་པོ་འདུག་ཨ། ད་ནང་སླེབས་ཚར་ཡིན། ཁོ་གིས་ད་གིན་ཉིན་གུང་ལ་ནི་ཞེ་བཅུ་སོང་། རྗེ་དྲག་ཚར་སོང་། སྒོར་མོ་800་ནང་ལ་དྲག་བཟོས་ལེ། སྒོར་མོ་800་ལ། 800་མ་རེད་ད་ཌོག་ཊར་དེ། 800་དེ་ད་800་ད་ང་ཚོ་དེ་ཁོ་རྔན་པ་དེ་ཉོ་ཉིན་ཀྲོ་ཀྲོ། སྙིང་རྗེ། སློབ་གྲྭ་ནས་སླེབས་ཡིན་ཕྱིན་ནས་ར་ལག་པ་ཨིན་འགྲོ་སྐོར་དེ་དེ་ཞོ། ཉིན་གུང་ཉར་ད་ཆུ་ཚོད་3-4་ཉར་སོ་ར་ཉ་སྐྱོ་པུ་ར་ར་དགུ་སྐྱོ་གཅིག་པའི་མ་བཏང་ནས་ལག་པ་ཨིན་འགྲོ་སྐོར་དེ་དེ་ཞོ། ཡར་ལངས་ཡིན་ར་སྙིང་རྗེ་ལག་པ་ཕ་ཡིན་འདུག་ཨ་ཡ་ཡ་ལེ་འདུག་དེ་གི་འདུག་ར། མ་ཤི་ཚུལ་ཆ་ག་སྟ་ཡི་ལངས་འདུག་ག་སྐོར་ངུ་འདེས། ཞེས་དང་ང་ར་ལམ་སང་ཌོག་ཊར་འགྲོ་ལ་ཡིན་པ་སྨན་ཁང་འགྲོ་ལ་ཡིན་པ་ཡ་ཌོག་ཊར་གི་ཀྲག་ལ་ནི་བཟོས་ཡིན་ཟེར་ཡ། སྐར་མ་2་ས་ལ་ཨ་འགྲོ་ཁོ་ར་ཀྲག་ལ་འདུག་ག་ངུས་ད་ཡ། ཏིས་ངུས་སོ་སེ་ཀེན་ཁ་ཤས་ཀྱི་ཨ་ལ་སི་ར་ཏི། འདི་ཅི་ལ་སྙིང་རྗེ་ད་ངུས་ལ་ནི་སེམས་པ་ཅན་ང་ཅོག་ལེ་ཊི་ཉོ་ག་འགྲོ་ལ་ཡིན་པ། ཁོ་ཅོག་ལེ་ཊི་ཉོ་ག་ལག་པ་གཅིག་ད་ཁོ་འགུལ་སྐྱོད་མ་བཏང་བསྡད་བྱས་ནི་ཅི་ནི། ལག་པ་གཅིག་གིས་འདྲའི་ཅ་ལག་ཞིག་ལེན་སི་ད་ར་ངེད་ཀྱིས་ཕ་རང་ཅོ་གཡུག་ལ་ཡིན་པ་སྒམ་པོ་ལེན་སི་སྒམ་པོ། སྒམ་པོ་རང་ཅག་ཕ་གཡུག་པ། དེ་བྱས་ང་ཕ་གྲོགས་ཁ་བྱིན་པ། ཨིན་འགྲོ་སྟོན་དེ་ལག་པ་ཨིན་འགྲོ་སྟོན་ར། སྙིང་རྗེ་ད་འགྲིག་གོ་ར་ད་ཀམ་སེ་ཀམ་ཁོ་ཁྲ་ས། ཕ་མ་ལ་ཡིན་དེ་དཔེ་རེད་འདུག་ད་དངོས་གནས། སྤུ་གུ་ན་དུས་སྐབས་སུ་སེམས་པ་རྦད་ཁོ་ར་སྐྱིད་པོ་མེད་སྐྱོ་ཆགས་ར་ཡང་ཕ་གི་སླེབས་པ་ད་ཁྲག་སྐྲག་ར་ཡང་རྦད་ཁོ་ར་སྐྱིད་པོ་ཞེ་པོ་ཆགས་ཡ་བྱ་བ་ད་འཛམ་གླིང་ན་སྡུག་བསྔལ་ཚང་མ་བརླག་སྐྱོ་ནང་བཞིན་ཚོར་ལས་རེད། ཆགས་སོང་ནི་འོ་རང་དེ་ནས་ལ་ཁོ་ནམ་རྒྱུན་ཨ་ར་ཨ་ར་ངུ་ཐང་ཐོ་ར་ང་དཔེ་དེ་བྱས་ཁ་ཅིག་ནམ་རྒྱུན་སྙེ་མ་འགྲོ་ཡིན་ནི་འདི་ངུ་མ་རེད་ད་ཁོ་ཕང་ཕ་དེ་ཤ་གི་རེད་ད། དེ་རིང་ཡོད་མང་པོ་ངུ་ཁོ་དེ་རུ་ཁོག་བུད་གི་ད་རུ་ཁོག་དེ་རུ་ཁོག་བུད་དོ་ཁོ་དེ་རུ་ཁོག་འཇོན་དེ། སློབ་གྲྭ་སྤུ་གུ་དེ་ཚོ་ཨ་ཅག་སུ་ཡིན་ན་སྙིང་རྗེ་སངས་རྒྱས་མཉམ་རྩེད་མོ་རྩེ་གི་ར། ལག་པ་ཡིན་ནི་མ་བསྟན་རོགས་བྱེད་ལོ་ག་ལེ་ག་ལེ་བཀྱག་རོགས་བྱེད་ཨ་ལོ། ཁོ་སྙིང་རྗེ་སངས་རྒྱས་ཨ་མི་མང་པོ་གི་སྣང་བ་འགྲོ་གི་ད་རྩེད་མོ་རྩེ་གི་ད་ལག་པ་འཐེན་བྱེད་ཀྱི་ཡོད་ས་སྙིང་རྗེ་སངས་རྒྱས་སངས་རྒྱས་ལ་ནི། ཁྱེད་རང་ཚོ་ཨ་ཅག་ཚང་མ་ལ་རི་ཀོ་ཨེ་སི་ཡིན་ད་ལོ། སངས་རྒྱས་ལ་འཐེན་ཡིན་ན་ར་དེ་སྐྲ་འཁོར་འཇུས་ནི་དེ་འཐེན་ལོ། ཁྱོད་ཀྱི་དེ་བ་ར་བ་སེ། སངས་རྒྱས་ལ་ར་ཨེ་ན་དཔུང་པོ་ནི་འཇུས་ནི་ཡ་ཀྱ་ནི་ཀྱ་ད་ལག་པ་དེ་འདི་འཇུས་ན་ ལག་པ་དེ་བ་ནི་དེ་དེ་བ་ནི་འཇུས་ནི་མ་འཐེན་ལོ། ཨ་ནི་རྗེས་གོང་ད་ང་ལ་ལ་ད་ཨ་ཁུ་གཉིས་འཐེན་མེད་ལ་ཡི་ར་ཨ་ནི་ཨ་ཁུ་གཉིས་མ་ ཁོ་ག་དེ་འདུག་ཀ་ཀ་ཅི་ཁ་ཚ་བོ་དེ་ཟ་དེ་ཡོར་ད་ཉན་གི་མི་འདུག་ད་ཁོ་ལྟོ་ད་ད་མི་གི་མ་སྤྲད་ལ་བིར་ད་མ་དེ་not good for health ལ་གི་རེད་མི་གི་ཧ་གོ་ཡོད་ཁྱོད། ཁོ་ནི་ཞེ་ན་ཡོད་ཟ་གི་རེད་ཆུ་བཏུང་གི་བཏུང་གི་ལྟོ་ད་དེ་ཆུ་བཞག་སོ་ཀ་ཀ་ཅི་ཁ་ཚ་བོ་ཟ་དེ་ཡོར་ཁོ་ལྟོ་ད། ཨ་མ་ཁོ་རང་སི་པན་འདི་འདྲ་ཞེ་ན་ཚ་བོ་ཟ་གི་རེད་སྤུ་གུ་ར་ཡི་ཟ་ཡི་ཡིན་ར་བའོ་རེད། དེ་ངས་ང་ཟ་ན་ཁོ་ཟ་ཐོ་རི་ལ་འོ་རེད་ངས་ཀྱི་ཁོ་དེ་ལ་ང་ཟ་ཡི་མེད་ད་ཀ་ཀ་ཅི། ཁྲག་ཡོད་ར་ཁྲག་མ་གི་ཁུང་ནས་ན། ལྟོས་ལྟོས་ཨ་ཕ་ཁོ་ཆུ་སྤྲད་ད་སྙིང་རྗེ་ཆུ་ཚོ། མེ་ར་ཡ་སུ་ཡ་སུ་མེ་ར་ཡ་སུ་ཡ་སུ། ད་ཕྲུ་གུ་ལག་པ་འདྲ་ར་སྙིང་རྗེ་པ་ལ་ག་ད་ཆེ། ད་ངས་ད་ང་རང་གཉིས་ཀ་ཡ་དཔེ་འདི་རེད། ཁོ་ལག་པ་བདེ་པོ་མི་འདུག་ལ་ནི་སེམས་པ་སྐྱིད་པོ་མེད་པ་ཆགས་ཡོད་ཆོག་ཨེ་ནི་ཟེར་པ་ལབ་ལབ་ལབ་ཀྱི་ལ་one two one། One two མ་ད། ཨེ་ཨེ་ཨེ། ཨེ་ཨེ་ཨེ། ཡེ་ཡེ་ཡེ། ཨོ་ལབ་ལབ་ལབ་མ་ཤི་བྱས་མ་རེད་ཀྱི་ལ་མ་ད་ནང་ལ་བྱས་ན་ཀྱི་ལ་མ་ད། ཀྱི་ཀྱི་གར་ལབ་སྐྱོ་ལ། པིག་ཅར་གཅིག་སྟོན་ད། འདི་པིག་ཅར་དོང་གའི་པིག་ཅར་ཡིན་ས་རེད། འདི་ལྟ་ཚར་མ་རེད་འདི། འདི་ལྟ་ཚར་ཡིན་ང་གདོང་འདྲེ་མ་རེད་ད་གདོང་འདྲེ་རོགས་རེད་ད་ཁོང་ཚོ་གི་བ་ལི་བ་ལི་བ་ལི་ཅ་རེ་ཆི་འདི་ལྟ་ཚར་ཡིན་ང་། བ་ལི་ཅ་རེ་ཆི་རེད་གང་བ་ལ་བསམ་བཏང་ཐང་སྐྱོ་པོ་བྱས། བུ་མོ་སྐྱེས་ན་ར་བུ་མོ་ལམ་སང་བ་ལི་སྤྲད་ཅོ་འདི་རོགས་ཆི་རེད། ཡ་ཡ་ཨ་ནི་དེ་རིང་ག་ཅིག་བི་ལོག་ད་ག་རང་མཚམས་བཞག་གི་ཡིན། ང་ཡང་ཞོགས་ཀས་ཏིས་བདེ་པོ་མི་འདུག་ར། ད་ལྟ་དཔེ་ཡག་པོ་འདུག་ཨ་ཚང་མ་ལ་ཚེ་རིང་། Bye bye ལབ། Bye bye. ཚེ་རིང་ལབ། Love you ལབ། Love you.